སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་སྐབས་ལ་ཡང་སློབ་མ་སྐད་གྲགས་ཅན་ཁོང་གི་སྐུ་དྲུང་ལ་ཡོད་བསྡད་པའི་གི་ཅིག་སློབ་མ་སྐད་གྲགས་ཅན་ད་བརྒྱད་ཙམ་གསུང་ཡག་ཡོད་རེད་བ། ཉན་ཐོས་ཆེན་པོ་བརྒྱད་ཟེར། ད་དེའི་ནང་ནས་སྐད་གྲགས་ཆེ་ཤོས་ཅིག་གཉིས་པོ་དེ་ག་རེ་ཟེར་ན་ཤཱ་རིའི་བུ་དང་མོའུ་འགལ་བུ་རེད་བ། ད་ང་ཚོ་ཚང་མས་ཤེས་ཀྱི་རེད་བ། སངས་རྒྱས་ཀྱི་སློབ་མའི་གཙོ་བོ་ཅིག་ཤཱ་རིའི་བུ་དང་མོའུ་འགལ་བུ། ཤཱ་རིའི་བུ་དེ་ཤེས་རབ་ཅན་གྱི་མཆོག་ཡིན་གསུངས་པ་རེད། ཤེས་རབ་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་སློབ་མ་མང་པོ་ཡོད་པའི་ནང་ནས་ཤེས་རབ་ཡག་ཤོས་ཨང་ཀི་དང་པོ་དེ་ཨ་ནི་ཤཱ་རིའི་བུ། རྫུ་འཕྲུལ་ཅན་གྱི་མཆོག་ཟེར་དུས་ཙང་ན་ད་རྫུ་འཕྲུལ་བསྟན་ཤེས་མཁན་མང་པོ་ཡོད་པའི་ནང་ལོགས་ནས་ནུས་པ་ཆེ་ཤོས་ཟེར་ན་འདྲ་མཐུ་ཆེ་ཤོས་འདྲ་པོ་དེ་ཨ་ནི་མོའུ་འགལ་བུ་ཡིན་གསུངས་པ་རེད། ད་དེ་འདྲ་བའི་རྫུ་འཕྲུལ་ཆེ་ཤོས་ཡིན་ཟེར་མཁན་མོའུ་འགལ་བུ་དེ་ཐ་མ་ཐ་མ་དགོངས་པ་ག་འདྲས་རྫོགས་པ་རེད། གཅེར་བུ་པ་མུ་སྟེགས་གཅེར་བུ་པའི་གི་མུ་སྟེགས་གཅེར་བུ་པ་ཆགས་དེ་ག་མུ་སྟེགས་གཅེར་བུ་པའི་གི་སློབ་མ་ཡིན་ས་ཡོད། འོ་ད་དེ་འདྲའི་ཁ་ཤས་ཅིག་གིས་མོའུ་འགལ་བུ་ཚུར་འཇུས་བྱས་བརྡུངས་ནས་བརྡུངས་ནས་བསད་ཤག་བརྡུངས་ནས་རོ་འདྲ་བརྡུངས་བསད་ཤག་དེ་འདྲ་ཡིན་དུས་ཙང་ན་མོའུ་འགལ་བུ་རྫུ་འཕྲུལ་གྱི་མཆོག་དེ་ཐ་མ་ཐ་མ་དེ་ག་འདྲ་ཆགས་རེད། ཐ་མ་དེ་མི་གཞན་དག་གིས་བརྡུངས་ནས་བཀྲོངས་ཤག་རེད། ད་དེ་ལ་ང་ཚོ་ནང་པ་ཚོས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་འགྲེལ་བཤད་ཅིག་རྒྱག་དགོས་ཞིག་རེད། ག་རེ་ཟེར་ན། རྫུ་འཕྲུལ་ཅན་གྱི་མཆོག་ཡིན་གསུང་གི་ཡོད་རེད། སྐབས་དེ་དུས་རྫུ་འཕྲུལ་མི་བསྟན་གང་བྱས་རེད་ཟེར། ལབ་དགོས་རེད་བ་ད། རྫུ་འཕྲུལ་མ་བསྟན་གང་བྱས་རེད་ཟེར་ལབ་དགོས་རེད་བ། ད་ང་ཚོས་དེ་ལ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། ད་དེ་ཁོ་རང་མི་གིས་བརྡུང་དགོས་ཡ་ཅིག་གི་ལས་ཅིག་ཁོ་རང་སྔོན་མ་ནས་བསགས་ཡོད་རེད། དེ་མྱོང་ངེས་པའི་ལས། ད་ལས་ལ་ཁོ་རང་ཁ་ཤས་འབྲས་བུ་ག་རེ་ཟེར་མྱོང་ངེས་པ་ཟེར་དགོས་མ་རེད་པས་ད། འབྲས་བུ་དངོས་གནས་དྲང་གནས་སྨིན་ཡག་ཡིན་པའི་གི་ལས་དེ་འདྲ་ཡོད་རེད། ཡང་ཁ་ཤས་འབྲས་བུ་ཏན་ཏན་གྱི་སྨིན་ཡག་ཡིན་པ་ཐག་མ་ཆོད་པ་དེ་འདྲས་ཀྱི་ལས་དེ་འདྲ་ཡོད་རེད་ལབ་དགོས་རེད། ད་ཁོང་གིས་བསགས་བཞག་པའི་ལས་དེ་འབྲས་བུ་སྨིན་ཡག་ཡིན་པ་ཐག་ཆོད་ཚར་བའི་ལས་ཅིག་བསགས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་སུ་གཅིག་གིས་བཀག་ཐུབ་མ་རེད། སངས་རྒྱས་ཀྱིས་བཀག་ཐུབ་མ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ཙང་ནས་མི་གིས་བརྡུངས་པའི་སྐབས་ལ་ཡང་ཁོང་གིས་རྫུ་འཕྲུལ་དེ་ཡང་ཁོ་རང་བརྗེད་སོང་རེད་ལ། རྫུ་འཕྲུལ་བསྟན་པར་བྱེད་པར་སྔོན་ལ་ཏིང་ངེ་འཛིན་རིམ་གྱིས་སྒོམ་ཅིག་བྱེད་དགོས་ཡོད་ཟེར་བ། བྱས་ཙང་རྫུ་འཕྲུལ་བསྟན་ཡག་ཁོ་རང་བརྗེད་སོང་རེད། རྫུ་འཕྲུལ་བསྟན་རྒྱུ་ཕར་ཚད་ཚུར་ཚད་སྔོན་བསྟན་ཡག་ཁོ་རང་བསམ་བློ་ཁོ་རང་རྙེད་ཡོད་མ་རེད། དེ་འདྲ་ཡིན་དུས་དེའི་བར་དུ་དེ་ལ་ཁོ་ཚོས་བརྡུངས་ནས་བསད་བཞག་རེད། ང་ཚོས་འདི་འདྲ་བྱས་འགྲེལ་བཤད་རྒྱག་མདོར་ན། ཉན་ཐོས་མོའུ་འགལ་བུ་ལྟ་བུ་ལ་ཡང་ཁོང་གི་ལས་ཀྱི་འབྲས་བུ་སྨིན་ངེས་དེ་ལྡོག་ཐུབ་བམ། དེ་ཙམ་དུ་མ་ཟད་པའི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ལ་ཡིན་ན་ཡང་། དབུ་སྙུང་ཡག་དང་རེད་པ། ཡང་ཅིག་ཞབས་ལ་ཅིག་སེང་ལྡེང་གི་ཚལ་པ་ཟུག་པ་རེད་ཅེས་ཟེར་ཡག་ཅིག་མང་པོ་བཤད་ཡག་ཡོད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ལ་སོགས་པའི་གི་ད་གང་ལྟར་བྱང་ཆུབ་སེམས་དཔའ་དེ་ཚོའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཅིག་མཛད་པ་རྣམ་ཐར་ཟེར་ནའང་འདྲ་འདུག་སྐྱེས་བུ་དམ་པ་དེ་ཚོའི་མཛད་པ་རྣམ་ཐར་དེ་ཚོ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་སེམས་ཅན་གྱི་ལས་ཀྱི་སྒྲིབ་པ་ཆེ་ཆུང་ལ་བརྟེན་ནས་ཨ་ནི་ང་རང་ཚོ་ཅིག་མཐོང་ཚུལ་སྣ་ཚོགས་རུ་ཡོང་བསྡད་ཡག་ཅིག་ཡོང་གི་རེད། དེ་ཡོང་གི་རེད་བ། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་དཔེར་ན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཡག་པོ་མཐོང་མཁན་ཡོད་རེད། སྡུག་ཅག་མཐོང་མཁན་ཡོད་རེད། འདྲ་མི་འདྲ་མང་པོ་ཡོད་རེད། མུ་སྟེགས་པ་དེ་ཚོས་ཀྱི་སངས་རྒྱས་ལ་ཡག་པོ་མཐོང་གི་ཡོད་མ་རེད། སངས་རྒྱས་ལ་ཡང་མི་ཐམས་ཅད་ཀྱིས་ཡག་པོ་མཐོང་ཐུབ་ཀྱི་མེད་པ་ཡིན་ན། ད་ང་ཚོའི་བཟོ་འདྲ་དེ་ཚོ་ལ་མི་ཐམས་ཅད་ཀྱིས་ཡག་པོ་མཐོང་དགོས་ཀྱི་ཡོད་ཟེར་ལབ་ན་དེ་ད་ཧམ་པ་ཚ་བའི་སྐད་ཆ་རེད་དོ། དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་གི་ག་རེ་ཟེར་ན། མི་སོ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 ་ལ་ལས་ཀྱི་སྒྲིབ་པ་ཟེར་ན་འདྲ་འདུག་བག་ཆགས་ཁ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 ་ཡོད་རེད། བག་ཆགས་ཁ་ཤས་མཐུག་པོ་ཡོད། ཁ་ཤས་སྲབ་པོ་ཡོད་པ་དེ་འདྲ་ཡོད་པ་ཡིན་དུས། ཨ་ནི་མི་སོ་སོའི་གི་ད་མཐོང་སྣང་དེ་ཚོ་ཡང་འདྲ་གི་མ་རེད། འོ་དེ་གསུངས། ང་ཚོ་ལ་ཡང་ཅིག་མི་ཚེའི་ནང་ལོགས་ལ་རྐྱེན་ངན་དང་སྡུག་བསྔལ་དེ་ཚོ་ག་རེ་བྱས་ནས་བྱུང་གི་ཡོད་རེད་སྐད་ཆ་དྲིས་པ་ཡིན་ན། རྐྱེན་ངན་དང་སྡུག་བསྔལ་དེ་ཚོ་ཨ་ནི་སྔར་རང་གི་ལས་ངན་པ་བསགས་པའི་འབྲས་བུ་ཆགས་བསྡད་ཡོད་རེད། རྐྱེན་ངན་དང་སྡུག་བསྔལ་ཙམ་དུ་མ་ཟད་པའི་གི་ད་ལྟ་ང་རང་ཚོའི་མི་ཚེའི་ནང་གི་བདེ་སྐྱིད་སྙན་གསུམ། སྡུག་བསྔལ་དང་དཀའ་ངལ་ལ་སོགས་པ་ཐམས་ཅད་དེ་ལས་ཀྱི་འབྲས་བུ་ཆགས་རེད། ད་འོ་ན་ལས་འབྲས་དེ་ག་འདྲས་བྱས་ནས་བྱུང་བ་རེད་ལབ་པ་ཡིན་ན། ལས་འབྲས་དེ་ཚང་མ་ལས་ཀྱི་འབྲས་བུ་དེ་ག་འདྲས་བྱུང་བ་རེད་ལབ་པ་ཡིན་ན། སྔར་རང་གིས་བྱས་པའི་ལས་ཤིག་གི་ཤུགས་རྐྱེན་འམ་ལས་ཤིག་གི་འབྲས་བུ་ཆགས་རེད། ལས་འབྲས་ཟེར་ཡག་དེ། སྔར་སོ་སོས་བྱས་བཞག་པའི་ལས་ཅིག་གི་ཤུགས་རྐྱེན་འམ་ཡང་ན་ལས་ཅིག་གི་འབྲས་བུ་ཆགས་རེད། ད་དེ་ནས་དོན་ཚན་གཉིས་པ་དེ། མི་ཚེ་ནི་དང་པོ་ནས་སྡུག་བསྔལ་བ་ཡིན་ལ། ཚེ་འདི་ལ་ཀུན་ཉོན་མེད་པ་ཙམ་དུ་མ་ཟད་པའི་ཚེ་རབས་ཐམས་ཅད་དུའང་དེ་འདྲ་རེད་ཟེར། ད་དེའི་དོན་དག་དེ་ག་རེ་ལབ་དགོས་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་མི་ཚེ་འདི་དང་པོ་ནས་སྡུག་བསྔལ་རེད་མ་གཏོགས་ཅིག་གིས་ཨ་ནི་བར་དུ་ཅིག་ནས་སྡུག་བསྔལ་ཆགས་བསྡད་པ་དེ་འདྲ་ཅིག་མ་རེད། ད་ནང་བཞིན་མི་ཚེ་ལ་ཀུན་སྙོམས་ཡོད་མ་རེད། ཀུན་སྙོམས་ཡོད་པ་དེ་ཚེ་འདི་གཅིག་པུ་མ་རེད། ཚེ་རབས་ཐམས་ཅད་དུ་གནས་སྟངས་དེ་འདྲ་པོ་ཅིག་རེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ནམ་རྒྱུན་ག་རེ་ལབ་དགོས་རེད་ཟེར་ན། ཨོ་ང་སྡུག་བསྔལ་འདི་འདྲ་ཞིག་མྱངས་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ང་ལ་མི་གཞན་དག་གིས་བརྙས་བཅོས་འདི་འདྲ་ཅིག་ཕོག་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། ངས་མགོ་ཚོས་གི་མི་འདུག་ཟེར་བ། བརྙས་བཅོས་འདི་འདྲ་ཕོག་དགོས་དོན་མེད་པ་ལ་ཕོག་བྱུང་བསམ་དྲན་གི་རེད་བ། ད་ནང་བཞིན་སོ་སོའི་གི་དགའ་པོས་ང་གཡུག་སོང་། དེ་ནས་གཡུག་དགོས་དོན་མེད་པ་ཅིག་ལ་གཡུག་སོང་། ག་རེ་ཡིན་ན་བསམ་བསམ་རེ་ཅིག་ཡོང་གི་རེད་བ། ད་ག་ནང་བཞིན་སོ་སོའི་གི་གཉེན་ཉེ་བ་དེ་ཚོ་གྲོངས་འགྲོ་དུས་ཙང་ནས་ད་འདི་ཚོ་གྲོངས་དགོས་དོན་མེད་པ་ཅིག་ལ་གྲོངས་སོང་བསམ་བསམ་རེ་ཅིག་ཡོང་གི་རེད་བ། ཨ་ནི་ད་ག་ནང་བཞིན་སོ་སོ་ལ་ནད་ན་ཚ་སྡུག་ཅག་དེ་འདྲ་ཕོག་པའི་སྐབས་ལ་ང་ལ་ནད་ན་ཚ་དེ་འདྲའི་དམིགས་བསལ་ངའི་སྒང་ལ་ཕོག་དགོས་རྒྱུ་མཚན་ག་རེ་ཡིན་ན། མི་གཞན་དག་སྒང་མ་ཕོག་ག་ཡིན་ན་བསམ་བསམ་དྲན་གི་རེད། ད་ག་ནང་བཞིན་གྱི་སོ་སོའི་ལས་ཀ་ཤོར་དགོས་དོན་གང་ཡིན་ན་བསམ་བསམ་རོགས་ཅིག་དང་། སོ་སོའི་གི་འཚོ་བའི་ནང་ལོགས་ལ་དཀའ་ངལ་དང་གནོན་ཤུགས་ཆེན་པོ་འདི་འདྲས་ཡོང་དགོས་རྒྱུ་མཚན་ག་རེ་ཡིན་ན་བསམ་བསམ་རོགས། ད་ག་ད་ང་ཚོར་དྲི་བ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལ་དེ་འདྲའི་དཀའ་ངལ་དང་དྲི་བ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་གིས་ང་ཚོས་ག་རེ་དྲན་དགོས་ཟེར་ན། མི་ཚེ་ཟེར་ཡག་དེ་ཀུན་སྙོམས་མི་འདུག་མི་ཚེ་ཟེར་ཡག་དེ་བདེན་པ་དྲང་པོ་རེད་མི་འདུག་མི་ཁ་ཤས་ཕྱུག་པོ་ཆགས་བསྡད་ཀྱི་འདུག་མི་ཁ་ཤས་སྤྲང་པོ་ཆགས་བསྡད་ཀྱི་འདུག་རེད་པ། དེ་ཀུན་སྙོམས་མི་འདུག་ག་ངས་ཀྱི་མི་ཚེ་གང་པོ་ལ་ལས་ཀ་བཟང་པོ་རྐྱང་རྐྱང་བྱས་པ་ཡིན། ད་ནང་བཞིན་སོ་སོ་རང་གིས་རང་ལ་ངོ་གནོང་མི་དགོས་པའི་མི་ཅིག་ཡིན། ཡིན་ན་ཡང་ད་ལྟ་དཀའ་ངལ་དང་སྡུག་བསྔལ་ཐམས་ཅད་ངའི་མགོ་ལ་ཡང་ལྷུང་ཡོང་གི་འདུག་དེ་ག་རེ་བྱས་ནས་ལྷུང་ཡོང་དགོས་རེད། སྐད་ཆ་དྲི་གི་རེད། ད་ག་ནང་བཞིན་མི་ཁ་ཤས་དཀའ་ལས་རྩ་ནས་རྒྱག་མ་དགོས་པར་ཕྱུག་པོ་ཆགས་འགྲོ་གི་འདུག་ངས་སྡུག་དཀའ་ལས་ག་ཚོད་བརྒྱབ་ཡིན་ན་ཡང་གྲུབ་འབྲས་རྩ་ནས་ཐོན་ཡག་མི་འདུག་ཕྱུག་པོ་རྩ་ནས་ཆགས་ཡག་མི་འདུག་ག་རེ་ཡིན་ན་བསམ་བསམ་དྲན་གི་རེད། མདོར་ན་ང་ཚོའི་གི་མི་ཚེ་འདི་ཅིག་དྲང་བདེན་མ་ཡིན་པ་ཅིག་དང་ཀུན་སྙོམས་མ་ཡིན་པར། ད་ནང་བཞིན་ག་དུས་ཡིན་ནའི་ཅིག་གནོད་འཚེ་ཕོག་མཁན་དེ་སོ་སོ་ཡིན་བསྡད་པ་འདྲ་པོ་ཅིག་ང་ཚོས་དྲན་ཡོང་གི་རེད། དེ་དྲན་ཡག་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ང་ཚོའི་གི་འཁོར་བའི་གི་གནས་ལུགས་ངོ་མ་ག་རེ་ཡིན་པ་དེ་ངོ་མ་ཤེས་པའི་རྟགས་དང་། ལས་འབྲས་ལ་ཡིད་ཆེས་མ་སྐྱེས་པའི་རྟགས། ཡང་ན་ཡིད་ཆེས་སྐྱེ་རྒྱུ་ཡིན་པའི་རྟགས་དེ་འདྲའི་རེ་བ་ཅིག་ཆགས་ཏེ། དྲི་བ་དང་པོ་དེ་སྔོན་ལ་ཡང་ང་ཚོས་རྩ་བའི་དྲི་བ་འདྲ་པོ་དེ་ག་རེ་ཟེར་ན། སྡུག་བསྔལ་དང་མི་བདེ་བ་དེ་ཚོ་ག་ནས་ཡོང་དགོས་པ་རེད། ག་འདྲས་བྱས་ནས་ཡོང་དགོས་པ་རེད། སྐད་ཆ་དྲིས་པ་ཡིན་ན། སྐད་ཆ་དེ་རེད་པ། ད་དྲི་བ་དང་པོ་དེ་ཨ་མ་དེ། དྲི་བ་ཨ་མ་དེ་དེ་རེད་པ། ད་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོ་ལ་སྡུག་བསྔལ་དང་མི་བདེ་བ་ཡོང་ཡག་དེ་སྔར་རང་གིས་བསགས་པའི་ལས་ངན་གྱི་འབྲས་བུ་རེད། ད་འོ་ན་སྔར་ཟེར་ཡག་དེ་དུས་ཚོད་ག་ཚོད་ཅིག་ལ་ཟེར་གྱི་ཡོད་རེད་ལབ་ཡིན་ན། སྔར་ཟེར་ཡག་དེ་ད་དུས་ཚོད་ག་ཚོད་ཅིག་ལ་ཟེར་གྱི་ཡོད་རེད་ལབ་ཡིན་ན། སྔར་ཟེར་ཡག་དེ་ཁ་སང་ཡང་ཡིན་ཆོག་རེད། ཚེ་སྔ་མ་ཡང་ཡིན་ཆོག་ཡོད་རེད། དེའི་སྔ་མའི་སྔ་མ་ཡང་ཡིན་ཆོག་རེད། མདོར་ན་ང་ཚོའི་གི་ལས་མང་ཆེ་ཤོས་དེ་ག་དུས་བསགས་ཡོད་རེད་ཟེར་ན། ཚེ་རབས་སྔ་མ་དེ་ཚོའི་སྐབས་ལ་བསགས་ཡོད། ཚེ་འདི་ད་རེས་ཀྱི་ཚེ་འདི་ཐུང་ཐུང་ཅིག་མ་གཏོགས་ཡོད། ཚེ་རབས་སྔ་མ་ཟེར་ཡག་དེ་ག་རེ་རེད། ཚེ་རབས་སྔ་མ་ཟེར་ཡག་གི་སྐོར་སྐད་ཆ་བསམ་བཏང་བ་ཡིན་ན། ཐོག་མ་གང་ཡིན་བརྩི་མི་ཐུབ་པ། ཚེ་དང་པོ་འདི་འདི་འདྲའི་རེད་ཅེས་ཅིག་བཤད་མི་ཐུབ་པ་དེ་འདྲའི་གི་ཨ་ནི་ད་ཚེ་རབས་སྔ་མ་མང་པོ་ཅིག་ང་རང་ཚོ་ལ་ཡོད་རེད། ང་ཚོ་ལ་ཡང་ཚེ་རབས་སྔ་མ་གྲངས་མེད་པ་ཅིག་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས། རང་བཞིན་གྱིས་ཚེ་རབས་སྔ་མ་དེ་ཚོ་ལ་བསགས་པའི་གི་ལས་ཡིན་ན་ཡང་གྲངས་མེད་པ་ཅིག་ཡོད། ཙང་ན་ད་ང་ཚོ་ལ་ཡང་ཚེ་སྔ་མ་གྲངས་མེད་པ་ཅིག་ཡོད་པ་ཡིན་དུས་ཙང་ནས། རང་བཞིན་གྱིས་ ཚེ་སྔ་མ་དེ་ཚོ་ལ་བསགས་བཞག་པའི་ལས་ཡིན་ན་ཡང་གྲངས་མེད་པ་ཅིག་ཡོད་པ་རེད། ད་ལྟ་ང་ཚོའི་གི་སོ་སོའི་མི་ཚེ་ལ་ཡང་ཀུན་སྙོམས་མི་འདུག་དྲང་བདེན་མི་འདུག་བསམ་བློ་གཏང་གི་ཡོད། དེ་བསམ་བློ་བཏང་པའི་སྐབས་ལ་ཡང་ང་ཚོས་གི་ག་རེ་དྲན་དགོས་པ་རེད་ཟེར་ན། ཚེ་རབས་སྔ་མ་མང་པོ་ཅིག་ཡོད་པ་ཅིག་དང་། དེ་ཚོའི་གི་གནས་སྟངས་དེ་ཡག་པོ་ཅིག་བསམ་བློ་ཅིག་བཏང་པ་ཡིན་ན། དངོས་གནས་དྲང་གནས་བྱས་པ་ཡིན་ན། འདི་ལས་དྲང་སྙོམས་ཆེ་བ་ཅིག་དང་འདི་ལས་བདེན་པ་ཅིག་མི་འདུག་བསམ་བསམ་རོགས་པ་ཅིག་བསམ་བློ་ཅིག་ཡོང་སྲིད་རེད། དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཟེར་ཡ་དེ་འདི་འདྲ་ཅིག་རེད་ཟེར། ག་ད་ལས་རྒྱུ་འབྲས་ཟེར་ཡ་དེ་དངོས་གནས་མདོ་ཧོབ་ཏེ་བལྟས་པ་ཡིན་ན་ང་ཚོས་ཚེ་འདི་གཅིག་པུ་ལ་བསམ་བློ་བཏང་པ་ཡིན་ན། སོ་སོ་ལ་སྡུག་བསྔལ་དཀའ་ངལ་ཡོང་ཡ་དང་མི་གཞན་དག་ལ་མི་ཡོང་བ་ཅིག་སོ་སོའི་སྒང་ལ་སླེབས་ཡོང་དུས། ད་དེ་ལས་རྒྱུ་འབྲས་ཟེར་བདེན་པ་རེད་འདུག་མི་འདུག་བསམ་བསམ་བསམ་བློ་ཅིག་འཁོར་སྲིད། ཡིན་ན་ཡང་ང་ཚོས་ཀྱི་ཚེ་རབས་སྔོན་མ་མང་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨོ་ལས་རྒྱུ་འབྲས་ཟེར་ཡ་དེ་དེ་ལས་བདེན་པ་ཅིག་ཡོང་སྲིད་ས་མ་རེད་བསམ་བསམ་བློ་ཅིག་གི་དེ་འདྲ་ཅིག་གི་བསམ་བློ་ཅིག་འཁོར་སྲིད། ཐ་ན་ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ལ་ཡང་སྡུག་བསྔལ་ཡོང་ཡ་ཡོད་རེད། ད་སངས་རྒྱས་ཀྱི་སྐུ་དེ་ཉན་ཐོས་དེ་ཚོས་ཟེར་ལབ་ནས་སངས་རྒྱས་ཀྱི་སྐུ་དེ་ཕུང་པོ་དེ་ཨ་ནི་སྡུག་བདེན་ཡིན་ཟེར་ལབ་ཀྱི་ཡོད་རེད། ད་ཐེག་པ་ཆེན་པོ་དེ་ཚོ་ཅིག་ད་འདྲ་མི་འདྲ་མང་པོ་ཅིག་གསུངས་བསྡད་ཡ་ཡོད་རེད། དེ་ཡིན་ན་ཉན་ཐོས་སྡེ་པ་དེ་ཚོས་སངས་རྒྱས་ཀྱི་ཨ་ནི་སྐུ་གཟུགས་དེ་སྡུག་བདེན་ཡིན་ཟེར་ལབ་ཀྱི་ཡོད་རེད། སྡུག་བདེན་ཡིན་དུས་ཙང་སྡུག་བསྔལ་ཡོང་ཡ་ཡོད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐ་ན་སངས་རྒྱས་ལྟ་བུ་ལ་ཡང་ཨ་ནི་སྡུག་བསྔལ་ཡོང་གི་ཡོད་པ་ཅིག་དང་མ་བདེ་བ་ཡོང་གི་ཡོད་པ་ཅིག་དང་བར་ཆད་དང་རྐྱེན་ངན་ཡོང་གི་ཡོད་པ། ད་གིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་དབུ་བསྙུང་བ་དང་རེད་བ། ཨ་ནི་ད་ག་ནང་བཞིན་ཞབས་ལ་ཡ་ཅིག་ག་རེ་ཞུ་བ་ཞིག་ཤིང་ཟུག་པ་དང་། ད་ག་ནང་བཞིན་ཁོང་གི་ཨ་ནི་སྐུ་མཆེད་ལྷས་བྱིན་གྱིས་སངས་རྒྱས་ལ་རྙོག་དྲ་མང་པོ་བཟོས་ནས་དཀའ་ངལ་སྣ་ཚོགས་ཅིག་སྤྲད་མྱོང་བ་རེད་བ། ད་དེ་ནས་ཀརྨ་པ་སྐུ་ཕྲེང་རིམ་བྱོན་ལྟ་བུ་ལ་ཡང་ཆ་མཚོན་པ་ཡིན་ན། ངས་བསམ་ན། ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་གི་དཀའ་ལས་དང་སྡུག་བསྔལ་མྱོང་བའི་གྲངས་ཀ་དང་རྒྱ་ཆེ་ཆུང་དེ། སྤྱིར་བཏང་གི་མི་མང་པོ་ཅིག་གིས་མྱོང་ཡོད་ཀྱི་མ་རེད་བསམ། གཞན་ངས་ན་ཀརྨ་པ་སྐུ་ཕྲེང་རིམ་བྱོན་འདི་བཤད་མ་འོ་ཅིག་དཔེར་ན་ང་འདྲ་པོ་ཅིག་ཆ་བཞག་པ་ན་ང་ཆ་བཞག་པ་ཡིན་ན་ངའི་གི་ཅིག་དཀའ་ངལ་དང་སྡུག་བསྔལ་དེ་མི་མང་པོ་ཅིག་གིས་མྱོང་ཡོད་ཀྱི་མ་རེད་བསམ། ད་འདི་སྐོར་ཞུ་མི་དགོས་བྱས་པ། ད་གང་ལྟར་ཡང་ཀརྨ་པ་སྐུ་ཕྲེང་རིམ་བྱོན་འདི་ཁོང་རྣམ་པ་ཚོ་ཆབ་སྲིད་དང་ཁོར་ཡུག་དང་ཆོས་བརྒྱུད་ནང་ཁུལ་གྱི་གནས་ཚུལ་ལ་སོགས་པ་དེ་འདྲའི་འཁྲུག་རྩོད་དང་བར་ཆད་ཀྱི་གནོན་ཤུགས་གྲངས་མེད་པ་དེ་འདྲའི་ཞིག་གི་ནང་ལོགས་ལ་ཚུད་དེ་ཡོད་རེད། དེ་འདྲའི་ཡིན་དུས་སྤྱིར་བཏང་གི་མི་ཚོས་ཀྱིས་བསམ་མི་ཐུབ་པ་དང་བཤད་ན་ཡང་ཡིད་མི་ཆེས་པའི་གནས་སྟངས་དེ་འདྲའི་ཅིག་གི་ནང་ལོགས་ལ་ཡང་ཡོད་བསྡད་པ་ཡིན། ཡིན་ན་ཡང་དེ་འདྲ་བའི་དཀའ་ངལ་དང་དེ་འདྲ་བའི་གི་ད་གང་ལྟར་གནོན་ཤུགས་འདྲ་པོ་དེ་འདྲའི་ཅིག་གི་ནང་ལོགས་ལ་ཡང་ཡོད་པ་ཡིན་ན་ཡང་ཁོང་རྣམ་པ་ཚོས་ཀྱི་མུ་མཐུད་ནས་གོམ་པ་མདུན་དུ་སྤོ་མ་ཐུབ་པའམ་ཡང་ན་ཅིག་ཁོ་རང་ཚོས་ཀྱི་ཅིག་ག་རེ་ཞུ་རེད། མཛད་པ་འཕྲིན་ལས་དེ་ཚོ་བློས་བཏང་གནང་ནས། དེ་འདྲས་ཀྱི་ག་རེ་ཞུ་རེད་ད། མཚམས་འཇོག་གནང་ཡོད་རེད་པས་ལབ་པ་ཡིན་ན་གནང་ཡོད། ད་ཁོ་རང་ཚོས་དེ་འདྲ་བའི་མཚམས་འཇོག་མ་གནང་བར་མུ་མཐུད་གོམ་པ་མདུན་དུ་སྤོ་ཐུབ་ཡག་གི་རྒྱུ་མཚན་གཅིག་དེ་ག་རེ་རེད་ལབ་པ་ཡིན་ན། ཁོང་རྣམ་པ་ཚོ་ལ་ཡང་གཞན་དང་མི་འདྲ་བའི་སྙིང་སྟོབས་དང་ཤེས་རབ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གོམ་པ་མདུན་དུ་སྤོ་ཐུབ་པ་ཅིག་བྱུང་བ་ཡིན། ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། ཁོང་རྣམ་པ་ཚོས་ཀྱི་མི་ཚེ་འདི་ག་འདྲ་ཅིག་ལ་གཟིགས་ཀྱི་ཡོད་རེད་ཟེར་ན། མི་ཚེ་འདི་ཀུན་སྙོམས་དང་དྲང་བདེན་མེད་པ་ཅིག་ཡིན་པ་ཅིག་ལ་གཟིགས་ཀྱི་ཡོད། མི་ཚེ་ཟེར་ཡ་དེ་ཀུན་སྙོམས་དྲང་བདེན་ཡོད་པ་ཅིག་དང་ལས་རྒྱུ་འབྲས་ཟེར་ཡ་དེ་བདེན་པ་ཡིན་པ་ཅིག་དང་དེ་ལ་ཐེ་ཚོམ་རྩ་བ་ནས་མེད་པ་ཅིག་དེ་འདྲ་ཅིག་ཆགས་ཡོད། ད་ནང་བཞིན་ཁོང་རྣམ་པ་ཚང་མས་ཀྱི་ད་ལྟ་སོ་སོའི་གི་མྱོང་བའི་གི་དཀའ་ངལ་དང་སྡུག་བསྔལ་འདི་དག་ཐམས་ཅད་སྔར་སོ་སོའི་གི་བསགས་བཞག་པའི་གི་ལས་ངན་པའི་འབྲས་བུ་ཡིན་པ་ཅིག་ལ་ཡང་དགོངས་ནས། ཐུགས་བསམ་དེ་འདྲ་ཅིག་བཞེས་ཀྱི་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མུ་མཐུད་ནས་གོམ་པ་མདུན་དུ་སྤོས་ནས་ཕེབས་ཐུབ་ཡག་ཅིག་དང་ཨ་ནི་ཅིག་གཞན་དང་མི་འདྲ་བའི་གི་ཅིག་དཀའ་ངལ་དང་སྡུག་བསྔལ་ལ་ཡང་བཟོད་བསྲན་བྱེད་ཐུབ་ཡག་ཅིག་ཡོང་གི་ཡོད། ད་དེ་གི་ དེ་འདྲས་ཅིག་ཡོང་དགོས་ཡག་གི་ག་རེ་ཞུ་ཤུགས་རྐྱེན་གཙོ་བོ་དེ་ཡང་ཁོང་རྣམ་པ་ཚོ་ལས་འབྲས་ལ་ཡིད་ཆེས་གཏིང་ཟབ་མོ་ཡོད་པ་ཅིག་དང་། ལས་འབྲས་ཟེར་ཡག་དེ་བདེན་པ་དང་དྲང་པོ་ཅིག་ཡིན་པའི་གི་ངེས་ཤེས་སྐྱེས་པའི་སྟོབས་ཀྱིས་ཡོང་བསྡད་ཡོད། ད་ཁོང་རྣམ་པ་ཚོ་ལ་དེ་འདྲ་བའི་གི་སྙིང་སྟོབས་ཅིག་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས། གནས་ཚུལ་སྡུག་ཅག་ག་འདྲ་ཅིག་བྱུང་ཡོད་ན་ཡང་འདྲ། རྐྱེན་ངན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་དང་ལེན་གནང་ཡག་ཅིག་དང་བཟོད་བསྲན་གནང་བ་མ་གཏོགས་པའི། ཨ་ནི་ཅིག་ད་ངས་ཡོང་ས་མ་རེད་བྱས་བྱས་བློས་གཏོང་བྱེད་ཡག་ཡང་ན་ཅིག་གཞན་ལ་བརྩེ་བའི་གི་བསམ་པ། དེ་ཚོ་ལ་ཡང་འགྱུར་བ་འགྲོ་ཡག་ཡང་ན་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་ཀྱི་བསམ་པ་ལ་ཡང་འགྱུར་བ་འགྲོ་ཡག་དེ་འདྲས་ཡོང་གི་ཡོད། དེ་འདྲས་ཡིན་དུས་ཙང་ནས། ད་ང་ཚོས་འདུག་བསམ་བློ་བཏང་བ་ཡིན་ན། ང་ཚོ་དང་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་བར་དུ་གི་ཁྱད་པར་དེ་ག་རེ་རེད་འདུག་ཟེར་ན། དཀའ་ངལ་ཡོད་མེད་དང་ལམ་འགྲོ་རྒྱུག་མ་རྒྱུག་དང་རྐྱེན་ངན་ཐོག་ཏུ་བབས་མ་བབས་དེ་འདྲས་ཀྱི་ཁྱད་པར་ཆགས་ཡོད་མ་རེད། ང་ཚོ་ལ་རྐྱེན་ངན་ཡོད་པ་ནང་བཞིན་ཁོང་རྣམ་པ་ཚོ་ལ་རྐྱེན་ངན་དེ་ལས་མང་བ་མེད་ན་ཉུང་བ་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་དང་ཁོང་རྣམ་པ་ཚོའི་ཁྱད་པར་དེ་ག་རེ་རེད་ལབ་པ་ཡིན་ན། རྐྱེན་ངན་དང་གནས་སྟངས་ངན་པ་བྱུང་བའི་སྐབས་ལ་ཡང་གནས་སྟངས་ངན་པ་དང་རྐྱེན་ངན་དེ་ཚོ་ལ་ཡང་ལྟ་ཚུལ་འམ་དགོངས་པ་བཞེས་སྟངས་དེ་གཅིག་པ་མིན་དུས་ཙང་དེའི་ཐོག་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་དེ། ཁོང་རྣམ་པ་ཚོས་ཀྱི་རྐྱེན་ངན་དང་སྡུག་བསྔལ་བྱུང་བའི་སྐབས་ལ་དགོངས་པ་ག་འདྲ་བཞེས་ཀྱི་ཡོད་རེད་ཟེར་ན། ཨོ་ཧོ་ད་རྐྱེན་ངན་སྡུག་བསྔལ་བྱུང་བ་དེ་མི་གཞན་དག་ཅིག་གིས་བྱས་པ་རེད་ཟེར་བ་དེ་འདྲས་ཀྱི་མི་གཞན་དག་ལ་ཕར་ལེ་ལན་བདའ་ཡག་དང་མི་གཞན་དག་ལ་སྐྱོན་བཙུགས་ཡག་དང་ཡང་ན་མི་གཞན་དག་ལ་འཁོན་འཛིན་གནང་ཡག་དེ་འདྲས་གནང་གི་ཡོད། དེ་མི་གནང་བ་ཙམ་དུ་མ་ཟད་པའི་གི་ཁོང་རྣམ་པ་ཚོ་ལ་དཀའ་ངལ་བཟོ་མཁན་ཐ་ན་སྐུ་སྲོག་ལ་ཉེན་ཁ་བཟོ་མཁན་ཚུན་ཆད་ལ་ཡང་། ད་ལྟ་ཁོས་ཨ་ནི་ཅིག་རང་གི་ལས་ངན་ག་འདྲ་ཅིག་བྱེད་ཀྱི་ཡོད་པ་དེ་ཡག་པོ་ཤེས་ཀྱི་ཡོད་མ་རེད། མ་འོངས་པ་ལ་འབྲས་བུ་རྣམ་སྨིན་འཇིགས་སུ་རུང་བ་ཅིག་ཡོང་གི་ཡོད་པ་དེ་ཁོས་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཁོ་རང་མ་རིག་རྨོངས་པས་ཀྱིས་བསྒྲིབས་བསྡད་ཡོད་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་རེད། དགོངས་ནས་ལྷག་པར་དུ་ཡང་དེ་ལ་སྙིང་བརྩེ་བ་དང་། ཅིག་ད་ནང་བཞིན་བྱམས་པའི་གི་སེམས་སྐྱེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དགོངས་པ་བཞེས་སྟངས་དང་བསམ་བློ་གཏོང་སྟངས་རུ་འདི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཅིག་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཚོ་ལ་རང་ལ་གནོད་པ་སྐྱེལ་མཁན་དང་བརྙས་བཅོས་བྱེད་མཁན་དེ་ཚོ་ལ་ཡང་ཕར་ལ་འཁོན་འཛིན་སྐྱེ་རྒྱུ་བཞག་ནས་ཚིག་པ་ཙམ་ཡང་ཕལ་ཆེར་ཟ་ཐུབ་ཀྱི་ཡོད། ཚིག་པ་ཙམ་ཡང་མ་ཟ་བའི་སྟེང་དུ། ཕ་རོལ་པོས་བཟོས་བཞག་པའི་གི་རྐྱེན་ངན་དེ་ཚོ། སླར་ཡང་བརྩེ་བའི་བསམ་པ་སྐྱེ་ཡག་དང་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད། དེ་ལ་རྒྱུ་ལ་འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་ལས་འབྲས་ལ་ཡིད་ཆེས་ཡོད་པའི་སྟོབས་བྱུང་བ་རེད་བསམ་གི། སྤྱིར་བཏང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་ཡང་ཅིག་ཐུགས་ཀྱི་གཤིས་ཀ་སྣ་ཚོགས་ཡོད་རེད། ཐུགས་ཀྱི་གཤིས་ཀ་འདྲ་མི་འདྲ་མང་པོ། ཁ་ཤས་ནས་ཅིག་ཐུགས་ཀྱི་གཤིས་ཀ་ཅུང་ཟད་དྲག་པོ་ཡོད་པ། ཀུན་སློང་ཚ་པོ་ཡོད་པ་དེ་འདྲ་ཡོད་རེད། ད་དེ་ཚོ་ལ་ང་ཚོས་ཕར་མཇལ་ས་ལ་ཡང་ཅིག་དེ་གཤིས་ཀ་གྱོང་པོ་འདྲ་པོ་ཅིག་དང་བཀའ་བཙན་པོ་འདྲ་པོ་ཅིག་ང་ཚོས་མཇལ་གྱི་ཡོད་རེད་དེ། དོན་ལ་ཡང་ཁོང་རྣམ་པ་ཚོ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། དོན་ལ་ཡང་བྱམས་བརྩེ་དང་ལྡན་པའི་ཨ་མ་རླུང་ཚ་པོ་ནང་བཞིན་ཆགས་འདུག་བརྩེ་བ་ཡོད་མཁན་གྱི་ཨ་མ་རླུང་ཚ་པོ། ཨ་མ་རླུང་ཚ་པོ་དེ་ཚོ་གིས་སོ་སོའི་བུ་དང་བུ་མོ་དེ་ཚོ་ཨ་ནི་ལམ་ནོར་བ་ལ་འགྲོ་གི་འདུག་ལམ་ཁ་ནོར་འཁྲུལ་ཅན་ཅིག་ལ་འགྲོ་ས་རེད་བསམ་བྱས་ནས་སེམས་ཁྲལ་སུ་ལས་ཀྱང་ཆེ་བ་བྱས་ཡོད་པ་ཡིན་དུས་ཙང་ཨ་ནི་ཁོ་ཚོས་ཀྱི་རླུང་ལངས་ཨ་ནི་ཅིག་རྒྱག་རེས་རྒྱབ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ང་ཚོའི་ཕྱིའི་རྣམ་པ་ཙམ་རེད། དོན་ལ་ཡང་ད་ལྟ་ཀརྨ་པ་སྐུ་ཕྲེང་རིམ་བྱོན་ནང་ལ་ཏོག་ཙམ་ཀུན་སློང་ཚ་པོ་ཡོད་པ་དང་། ཅིག་ཐུགས་དྲག་པོ་ཡོད་པ་དེ་ཚོ་དོན་ལ་ཡང་ང་རང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་དང་ཨ་ནི་གཞོན་ནུ་ནོར་བཟང་དང་དེ་ཚོ་ལ་ག་རེ་ལབ་ག་རེ་ཟེར། ནོར་བཟང་དང་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་གཞོན་ནུ་ཟེར་ལབ། གཞོན་ནུ་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ། བྱང་ཆུབ་སེམས་དཔའ་དེ་ཚོ་ལ་གཞོན་ནུ་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ། ཁོང་རྣམ་པ་ཚོས་བྱང་ཆུབ་སེམས་དཔའ་ཟེར་ཡག་གི་ཐུགས་དེ་བྱིས་པ་ནང་བཞིན་དྭངས་ཤིང་གཙང་བ་ཅིག་བཅོས་མ་མ་ཡིན་པ་དྭངས་ཤིང་གཙང་བ་ཅིག་ཡོད་པ་ཡིན་ཙང་དེ་ལ་ཡང་གཞོན་ནུ་ཟེར་ལབ་དགོས། ད་ང་རང་ཚོ་མི་རྒན་པ་དེ་ཚོ་ཡང་ཆེན་པོ་ཆགས་ཚར་དུས་ཙང་ད་བསམ་བློའི་ནང་ལ་མི་དྲན་དགུ་དྲན་བྱས་ནས་རྙོག་དྲ་ཚ་པོ་ཡོད། སྤུ་གུ་དེ་ཚོའི་གི་བསམ་བློ་རྙོག་དྲ་ཚ་པོ་དེ་འདྲ་བཏང་ཤེས་ཀྱི་མ་རེད། བསམ་བློ་མ་བཅོས་པ་དྭངས་གཙང་གི་རང་བཞིན་ཅིག་ཡོད་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་གཞོན་ནུ་ཟེར་བཏགས་དགོས་ཡ་རྒྱུ་མཚན་དེ་འདྲ་ཞིག་རེད། བྱས་ཙང་ཀརྨ་པ་སྐུ་ཕྲེང་རིམ་བྱོན་མང་པོའི་ནང་ན་ཅིག་ཀུན་སློང་ཚ་པོ་ཡོད་པ་དེ་ཚོ་དངོས་གནས་དྲང་གནས་བྱས་པ་ན་ཁོང་གི་ཐུགས་ཀྱི་གཤིས་ཀ་དེ་བྱིས་པ་ནང་བཞིན་དྭངས་གཙང་ཡོད་པ་ཅིག་མ་གཏོགས་དེ་འདྲའི་དཔེ་རྙོག་དྲ་ཚ་པོ་ཡོད་པ་ཅིག་ཆགས་ཡོད་མ་རེད། ད་ག་ནང་བཞིན་ཀརྨ་པ་སྐུ་ཕྲེང་རིམ་བྱོན་ཁ་ཤས་ནང་ལ་ཐུགས་ཞི་བ་ཡིན་པ་དེ་འདྲ་ཡོང་བསྡད་ཡོད། ད་ཐུགས་ཞི་བ་ཡིན་པ་དེ་ཚོ་ནི་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད། ཅིག་དངོས་གནས་གཤིས་ཀ་འཇམ་པོ་ཡོད་པ་བྱམས་བརྩེ་དང་ལྡན་པའི་ཨ་མ་ནང་བཞིན་རེད། ད་བྱམས་བརྩེ་ཆེན་པོ་ཡོད་མཁན་གྱི་གཤིས་ཀ་འཇམ་པོ་ཡོད་མཁན་གྱི་ཨ་མ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོད་ན། ཨ་ནི་སོ་སོའི་བུ་དང་བུ་མོ་དེ་ཚོས་ནོར་འཁྲུལ་ག་ཚོད་བྱས་པ་ཡིན་པ་ཡིན་ན། ད་དུང་དེ་ལ་བརྩེ་བ་ཆེ་རུ་འགྲོ་ཡ་ཅིག་དང་བརྩེ་དུང་ཆེ་རུ་འགྲོ་ཡ་ཅིག་དེ་ལ་ཡང་ཐབས་གང་དྲག་གི་སྒོ་ནས་ཅིག་ཕན་ཐོགས་བྱེད་ཡ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སྐུ་དྲག་པོ་ཡིན་ནའང་འདྲ་སྐུ་ཞི་བ་ཡིན་ནའང་འདྲ་ད་དེ་ཐབས་ཤེས་མི་འདྲ་བ་ཙམ་རེད་མ་གཏོགས་པའི་གི་དོན་དུ་ཅིག་དམིགས་ཡུལ་གཅིག་པ་ཆགས་ཏེ།